རྣམ་པ་ལྷན་རྒྱས་ཁམས་བཟང་། ང་སོ་པ་འབུམ་འཛོམས་ཡིན། དེ་རིང་ང་ཚོ་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་དེ་གོ་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བའི་དེབ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་བར་དུ་ང་ཚོ་སློབ་ཚན་20་བར་དུ་ཕྱིན་ཟིན་པ་རེད། ཡུ་ནིཊ་20། དེ་རིང་འདི་ང་ཚོ་ཡུ་ནིཊ་28་དེ་ཆགས་ཀྱི་ཡོད་རེད། ད་དེ་རིང་གི་སློབ་ཚན་དེ་དང་གཅིག་ཨ་ནི་འདིའི་རྗེས་ཀྱི་སློབ་ཚན་འདི་གཉིས་ད་དབྱིན་ཇིའི་བརྡ་སྤྲོད་ཀྱི་ཊེན་སི་དུས་གསུམ་གྱི་འགྲོ་སྟངས་མི་འདྲ་བ་ཅིག་ཆགས་ཀྱི་ཡོད་རེད། གསར་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིང་གི་ང་ཚོ་སློབ་ཚན་འདི་གི་མིང་ལ་པེ་སིབ་ཟེར་བ་དེ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་ད་དེ་རིང་གི་སློབ་ཚན་འདི་འགོ་མ་ཚུགས་སྔོན་ལ་ཨ་ནི་ད་བར་དུ་ང་ཚོ་སློབ་ཚན་ཕྱིན་ཟིན་པ་དེ་ཚོ་གི་དཀར་ཆག་ལ་ཅིག་བལྟས་ན་བསམ་སོང་། ད་ག་རེ་རེད་ཟེར་བ་ཡིན་ན་ང་ཚོ་གི་ད་ལྟ་བར་དུ་ཕྱིན་ཟིན་པའི་གི་སློབ་ཚན་ཨ་ནི་འདི་གི་ང་ཚོ་དཀར་ཆག་འདི་ལ་བལྟས་པ་ཡིན་ན། ཨ་ནི་སློབ་ཚན་དང་པོ་ནས་དགུ་པ་བར་དུ་ཆ་ཚང་པི་རི་ཛེན་ཊི་ཟེར་བ་དེ་ལ་ཁྲིད་བསྡད་ཡོད་རེད། ང་ཚོ་འདི་ཆ་ཚང་པི་རི་ཛེན་ཊི་དུས་ད་ལྟ་བ་རྐྱང་རྐྱང་ཁྲིད་ཡོད་རེད། ད་དེའི་ནང་ལ་གཙོ་བོ་དེ་ག་རེ་རེད་ཁྲིད་ཡོད་ཟེར་ན་ང་ཚོ་པི་རི་ཛེན་ཊི་སིམ་པལ་ཟེར་བ་དང་གཅིག་ཨ་ནི་པི་རི་ཛེན་ཊི་ཀོན་ཊི་ནུ་ཡས་ཟེར་བ་དེ་ཁྲིད་རེད། ད་འདིའི་ནང་ཚན་ལ་ཡང་ཅིག་པི་རི་ཛེན་ཊི་སིམ་པལ་གྱི་དགག་སྒྲ་ཁྲིད་སྟངས་དང་ཅིག་དྲི་བ་བཀོད་སྟངས་དང་ཅིག་པི་རི་ཛེན་ཊི་ཀོན་ཊི་ནུ་ཡས་ཀྱི་དྲི་བ་བཀོད་སྟངས་དགག་སྒྲ་ཁྲིད་སྟངས་ཚང་མ་ཁྲིད་རེད། དེ་ནས་དེའི་རྗེས་ཀྱི་སློབ་ཚན་10་པ་ནས་14་བར་དུ་དེ་ག་རེ་རེད་ཟེར་ན་ང་ཚོ་པ་སི་ཊི་ཁྲིད་ཡོད་རེད། སློབ་ཚན་ལྔ་ཞིག་ཆགས་འདུག་དེའི་ནང་ལ་ག་རེ་རེད། གཙོ་བོ་དེ་ང་ཚོ་པ་སི་ཊི་སིམ་པལ་དང་གཅིག་དེ་ནས་པ་སི་ཊི་ཀོན་ཊི་ནུ་ཡས་དེ་ཁྲིད་རེད། ད་དེའི་ནང་ལོགས་ལ་ཡང་ཅིག་དྲི་བ་བཀོད་སྟངས་དགག་སྒྲ་རྒྱག་སྟངས་ཀྱི་ཡོད་ར་དེ་ཚོ་ཁྲིད་རེད། དེ་ནས་ང་ཚོ་ཉེ་བའི་གི་སློབ་ཚན་15་ནས་ཡུ་ནིཊ་15་ནས་20་བར་དུ་པི་རི་ཛེན་ཊི་པར་ཕེག་ཊི་ཁྲིད་དེ་ཡོད་རེད། འདིའི་ནང་གི་ཚན་པ་མི་འདྲ་བ་བཞི་འདྲ་བོ་ཅིག་ཁྲིད་རེད། དེ་ནས་ཚན་པ་མཐའ་མ་འདི་གི་ནང་ལ་པི་རི་ཛེན་ཊི་པར་ཕེག་ཊི་དང་གཅིག་ཞོར་དུ་ཡང་པི་རི་ཛེན་ཊི་པར་ཕེག་ཊི་ཀོན་ཊི་ནུ་ཡས་ཁ་ཤས་ཅིག་སླེབས་པ་རེད། དེ་ནས་པི་རི་ཛེན་ཊི་པར་ཕེག་ཊི་དང་གཅིག་པ་སི་ཊི་གཉིས་ཀྱི་མི་འདྲ་ས་དང་གཅིག་མི་འདྲ་ས་སོ་ཁྱད་པར་དབྱེ་བ་ཕྱེ་ནས་ཁྲིད་རེད། བྱས་ཙང་ད་ང་ཚོ་ད་བར་དུ་དབྱིན་ཇིའི་གི་ཊེན་སི་ལབ་དགོས་རེད་བ། ད་དུས་གསུམ་འགྲོ་སྟངས་མི་འདྲ་བ་བཞི་ལྔ་ཅིག་དྲུག་ཙམ་ཅིག་ཨ་ནི་གང་འཚམ་ཅིག་གསར་པོ་འདྲ་བོ་ཁྲིད་ཡོད་པའི་སྐད་ཆ་རེད། ད་དེ་རིང་ང་ཚོ་གི་སློབ་ཚན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཏོག་ཙམ་མི་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དབྱིན་ཇི་གི་ནང་ལ་པེ་སིབ་ཟེར་བའི་གི་འགྲོ་སྟངས་དེ་རེད། ད་ང་ཚོ་སློབ་ཚན་20་དང་21་དང་གཅིག་ཨ་ནི་22་འདི་གཉིས་ཨ་ནི་པེ་སིབ་རང་ཁྲིད་དེ་ཡ་རེད། ད་ང་ཚོ་འདི་སློབ་ཚན་འདི་མར་དངོས་སུ་དེ་ནས་མར་ཅིག་འགོ་བཙུགས་པ་ཡིན་ན། ད་ང་ཚོ་སློབ་ཚན་དེ་རིང་གི་སློབ་ཚན་འདི་ད་གཙོ་བོ་འདྲ་བ་ཅིག་ག་རེ་བཤད་དགོས་རེད་ཟེར་བ་ཡིན་ན། བྱེད་པ་པོ་དངོས་སུ་མ་སྨོས་པའི་ཨ་ནི་དབྱིན་ཇིའི་ཚིག་གྲུབ་བཟོ་སྟངས་དེ་འདྲའི་ཆགས་ཀྱི་ཡོད་རེད། ད་བར་དུ་དབྱིན་ཇི་གི་ང་ཚོ་ཚིག་གྲུབ་ཁྲིད་བཞག་པི་རི་ཛེན་ཊི་པར་ཕེག་ཊི་ཡིན་ན་འགྲིག་གི་འདུག་པ་སི་ཊི་སིམ་པལ་ཡིན་ན་འགྲིག་གི་འདུག་གང་ལྟར་ཀྱང་ཨེག་ཊིབ་ལབ་དེ་ཚོ་ཆ་ཚང་གི་ཁོ་རང་ཚོ་ཆ་ཚང་གི་སྡེ་ཚན་གྱི་དབྱེ་བ་ན་དེ་ལ་ཨེག་ཊིབ་ལབ་དགོས། དེ་ལབ་དུས་ཙམ་པ་ལ་བྱེད་པ་པོ། བྱ་ཚིག་ཨ་ནི་བྱ་བའི་ཡུལ་ཞེས་པ་ཅིག་ལ་གོ་དགོས། དཔེར་ན། I cleaned my room. ད་ང་ཚོ་འདི་ལ་དཔེ་མཚོན་ཅིག་བྲིས་པ་ཡིན་ན། I cleaned my room. ང་རང་གི་ཉལ་ཁང་གཙང་མ་བཟོས་ཡིན་ཟེར། ད་འདི་སྒྲོམ་གཞི་འདི་ག་རེ་རེད་ཟེར་ན། སྒྲོམ་གཞི་འདི་གི་གཙོ་བོ་འདྲ་བོ་དེ་ནི་བྱེད་པ་པོ་རེད་བ། སབ་ཇེག་ཊིབ་ལབ་རེད། ཨ་ནི་ཝརབ་བྱ་ཚིག་དེ་རེད། ཨ་ནི་བྱ་བའི་གི་ཡུལ་ཨོབ་ཇེག་ཊི་སོ་སོ་གི་ཉལ་ཁང་དེ་ཆགས་ཀྱི་རེད་བ། ད་འདི་ལྟ་བུའི་གི་སྒྲོམ་གཞི་འགྲོ་སྟངས་ང་ཚོ་present simple, past simple, present perfect དེ་ཚོ་ཚང་མ་ག་རེ་རེད་ཟེར་ན། དབྱིན་ཇི་གི་ནང་ལ་ཨེག་ཊིབ་ལབ་དགོས། ད་འདི་ལྟ་བུ་གི་དབྱིན་ཇི་བརྡ་སྤྲོད་ཀྱི་འགྲོ་སྟངས་འདི། ད་དེ་རིང་འདི་ང་ཚོ་ག་རེ་རེད། པེ་སིབ་ཟེར་བ་དེ་རེད། འགྲོ་སྟངས་ཏོག་ཙམ་འདྲ་གི་ཡོད་མ་རེད། ད་འདི་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བྱེད་པ་པོ་དངོས་སུ་མ་སྨོས་པའི་གི་ཨ་ནི་དབྱིན་ཇི་བརྡ་སྤྲོད་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། པེ་སིབ་ཟེར་བ་འདི། ཡིན་ན་ཡང་བྱེད་པ་པོ་དངོས་སུ་བཤད་ཡ་ཡིན་པ་ཡིན་ན་བཤད་ན་ཡང་འགྲིག་གི་ཡོད་རེད། ད་ང་ཚོ་འདིའི་སློབ་ཚན་འདིའི་མཇུག་ལ་ཡོང་གི་རེད། བྱས་ཙང་ང་ཚོ་དེ་རིང་གི་སློབ་ཚན་འདི་ད་མར་འདི་ནས་ཁྲིད་པ་ཡིན་ན། དང་པོ་ང་ཚོ་ད་དེ་རིང་གི་པེ་སིབ་སློབ་ཚན་ཡུ་ནིཊ་དང་པོ་དེ་ཆགས་འདུག་22་དེ་ང་ཚོ་གཉིས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་སྒྲོམ་གཞི་འགྲོ་སྟངས་ག་རེ་རེད་ཟེར་བ་ཡིན་ན། ཨིས་དེ་བྲི། ཡང་མིན་ན་ཝཱས་དེ་བྲི། ཨིས་དེ་ད་ལྟ་བ་རེད་བ། ཝཱས་དེ་འདས་པ་རེད་བ། དེ་ནས་བྱ་ཚིག་དབྱིན་ཇིའི་གི་བྱ་ཚིག་འདས་པའི་གི་འདས་པ་དེ་བྲི་ཡ་རེད། དེ་ལ་ག་རེ་ལབ་དགོས་རེད། past participle ལབ་དགོས་རེད་བ། དེ་བྲི་ཡ་རེད། ད་འགྲོ་སྟངས་དེ་རེད། ད་ང་ཚོ་ཚན་པ་ཨེ་དེ་ལ་བལྟས་པ་ཡིན་ན། ད་འདི་ཨ་ནི་ག་རེ་རེད་ཤག་ཨོ་ཕིས་རེད་དོ། ལས་ཁུངས། ཅོག་ཙེ་དང་གཅིག་རྐུབ་བཀྱག་གློག་ཀླད། ཨ་ནི་དེ་ལ་གཙང་སྦྲ་བྱེད་ཡག་གི་བྱེད་ཀྱི་ཡོ་བྱད་ཚང་མ་འདུག་བ། དེ་ལ། དེ་བྱས་ད་འདི་ནང་ལ་ག་རེ་ལབ་ཤག The office is cleaned every day. ཨ་ནི་ལས་ཁུངས་དེ་ཉིན་ལྟར་རེ་བཞིན་གཙང་མ་བཟོ་གི་ཡོད་རེད་ཟེར་བ་དེ་རེད། ད་འདི་པེ་སིབ་གི་ག་ལབ། Present Simple བཟོ་འདྲ་ཅིག་ཆགས་ཡོད་རེད། རྒྱུན་ལྡན་གྱི་སྐད་ཆ་བཤད་སྟངས་རེད། ད་འདིའི་ནང་ལ་ལས་ཁུངས་དེ་ཉིན་ལྟར་གཙང་མ་བཟོ་གི་ཡོད་རེད་ལབ་དུས་ཙམ་པ་ལ་བཟོ་མཁན་སུ་ཡིན་མིན་སྐད་ཆ་དེ་སྨོས་མི་འདུག་འདིའི་ནང་ལ་མི་སུ་གིས་བཟོ་གི་ཡོད་མེད་སྐད་ཆ་གསལ་པོ་ཡོད་མ་རེད། ཡིན་ན་ཡང་ཨ་ནི་ལས་ཁུངས་དེ་ཉིན་ལྟར་གཙང་མ་བཟོ་གི་ཡོད་རེད་ཟེར་བའི་སྐད་ཆ་འགྲོ་སྟངས་དེ་རེད། ད་དེ་ལ་ག་རེ་རེད་ཤག is དེ་ཡོང་གི་ཡོད་རེད། དེ་རྗེས་ལ་ཨ་ནི past participle དེ་ཡོང་གི། ནམ་རྒྱུན་ཡིན་ན་ག་རེ་རེད། ང་ཚོ་is གི་རྗེས་ལ་བྱ་ཚིག་རྒྱག་ཡ་ཡིན་པ་ཡིན་ན་ing དེ་ཡོང་གི་ཡོད་རེད། དཔེར་ན། I am reading, I am learning ཟེར་བ་དེ་ག་རེ་རེད། ང་ཚོ་active གི་འགྲོ་སྟངས་རེད། ད་དེ་རིང་འདི་passive འགྲོ་སྟངས་རེད་བ། དེ་བྱས། ད་passive གི་འགྲོ་སྟངས་དེ་འདས་ཚིག་ལ་རྒྱག་ཡ་ཡིན་པ་ཡིན་ན། དཔེར་ན། ཁ་སང་ནི་ལས་ཁུངས་གཙང་མ་བཟོ་ཤག་འདྲ་བོ་ལབ་དགོས་ཡོད་ན། The office was cleaned yesterday. ཨ་ནི་ལས་ཁུངས་ཁ་སང་གཙང་མ་བཟོ་ཤག་ཟེར་བ་དེར། བྱས་ཙང་ད་སྒྲོམ་གཞི་གི་འགྲོ་སྟངས་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ནི་དཔེ་མཚོན་རིམ་པ་བྱས་ནས་ཁ་ཤས་ཡིན་གྱི་ཕྱིན་པ་ན་ནི་དེ་གསལ་རུ་འགྲོ་གི་རེད་བསམ་གྱི་འདུག Compare, compare ལབ་དུས་ཙམ་པ་ལ་ང་ཚོ་ཞིབ་བསྡུར་བྱས། འདྲ་ས་དང་མི་འདྲ་ས་ལྟོས་ཟེར་བ་དེ་རེད་བ། Compare active and passive. ད་passive དང་གཅིག་active གཉིས་ཀྱི་བརྗོད་པ་གི་སྒྲོམ་གཞི་མི་འདྲ་བ་དེ་གཉིས་ཞིབ་བསྡུར་བྱས། ག་འདྲ་འདྲ་ས་ག་རེ་འདུག་མི་འདྲ་ས་ག་རེ་འདུག་ལྟོས་ཟེར་བ་དེ་རེད། ད་གོང་དེ་ག་རེ་རེད་ཤག་བརྗོད་པ་དང་པོ་དེ་active རེད་དོ། དེ་ལ་འདུག་ལབ་དུས་ཙམ་པ་ག་རེ་ཤག Somebody cleans the office every day. ད་འདི་གི་བརྗོད་པ་འགྲོ་སྟངས་དེ་ག་རེ་རེད། ང་ཚོ་ཁ་སང་སྔོན་མ་སྦྱངས་ཚར་བ་རེད་བ། འདི་ག་རེ་རེད། Present Simple ཆགས་ཀྱི་ཡོད་རེད། Present Simple ལབ་དུས་ཙམ་པ་རྒྱུན་ལྡན་གྱི་སྐད་ཆ་རེད་བ། བྱས་ཙང་ལས་ཁུངས་འདི་རྟག་པར་རེ་བཞིན་ཉིན་ལྟར་རེ་བཞིན་མི་གང་ཡང་རུང་བ་ཞིག་གིས་གཙང་མ་བཟོ་གི་ཡོད་རེད་ཟེར་བ་དེ་རེད། Somebody ཟེར་བ་དེ་ག་རེ་རེད། གང་ཟག་སུ་ཡང་རུང་བ་ཅིག་ལ་གོ་དགོས་རེད། Somebody cleans the office every day. ད་འདི་ལབ་དུས་ཙམ་པ་ལ་བྱེད་པ་པོ་somebody ཆགས་ཀྱི་ཡོད་རེད་བ། དེ་ནི་བྱ་ཚིག་clean བྱས། དེ་ནི་བྱ་བའི་གི་ཡུལ་office བྱས། ད་འདི་དུས་ཚོད་དང་བཅས་ཏེ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་འདིའི་གི་བརྗོད་པ་འདི་གི་དོན་དག་གཅིག་པ་གཅིག་པ་གཅིག་རྐྱང་བྱས། དེ་ནི་ལབ་སྟངས་དེ་ཙམ་མི་འདྲ་བ། Passive སྒང་ནས་བཤད་པ་ཡིན་ན་ག་རེ་ལབ་དགོས་ཀྱི་འདུག The office is cleaned every day. ད་འདིའི་ནང་ལ་ག་རེ་ཡོད་མ་རེད། Somebody ཟེར་བའི་གི་བྱེད་པ་པོ་གི་ཚིག་དེ་ཡོད་མ་རེད། བྱས་ཙང་somebody cleans the office every day ཟེར་བ་དེ་active དང་མི་འདྲ་བ་ག་རེ་རེད། འདིའི་ནང་ལ་བརྗོད་པ་འདིའི་གི་ནང་ལ་somebody ཟེར་བའི་བྱེད་པ་པོ་དེ་ཡོད་མ་རེད། དེའི་སྒང་ལ་ག་རེ་རེད། བྱ་བའི་ཡུལ་གྱི་ཡོད་རེད། Object, the office. བྱ་བའི་ཡུལ་ཆགས་ཀྱི་རེད། དེ་མདུན་ལ་སླེབས་ཀྱི་ཡོད་རེད། དེའི་རྗེས་ལ་དེ་ནི་is དང་གཅིག་བྱ་ཚིག་འདས་པ། འདས་པའི་འདས་པ་past participle སླེབས་ཀྱི་ཡོད་རེད། ད་དེའི་འོག་དེ་ཡང་ང་ཚོ་དེ་active དེ་ལ་བལྟས་པ་ཡིན་ན། Somebody cleaned the office yesterday. ཁ་སང་མི་སུ་གང་ཡང་རུང་བ་ཅིག་གིས་ལས་ཁུངས་གཙང་མ་བཟོས་ཤག་ཟེར་བ་དེ་རེད། བྱེད་པ་པོ་somebody དེ་སླེབས་སོང་། ད་འདི་passive ལ་བཤད་པ་ཡིན་ན་ག་རེ་རེད་ཤག The office was cleaned yesterday. ཨ་ནི་ལས་ཁུངས་ཁ་སང་གཙང་མ་བཟོས་ཤག་ཟེར་བ་དེ་རེད། ད་འདི་གཉིས་ཀྱི་འདྲ་ས་མི་འདྲ་ས་ག་རེ་རེད་ཤག་འདི་གི་active གི་སྐབས་སུ་ཨ་ནི་object བྱ་ཚིག་གི་རྗེས་ལ་ཡོང་གི་རེད། ད་འདི་གི་passive སྐབས་སུ་object བྱ་ཚིག་གི་མདུན་ལ་ཡོང་གི་རེད། ཁོ་འདི་ལ་ཡར་བརྗེ་པོ་བརྒྱབ་ནས་སླེབས་འདུག་དེ་ནི་ག་རེ་འདི་གི་བརྗོད་པ་འདིའི་ནང་ལ་somebody ཟེར་བའི་གི་ཚིག་དེ་ཡོད་མ་རེད། ད་གལ་སྲིད་somebody ཟེར་བའི་གི་ཚིག་དེ་དངོས་སུ་བཤད་ཡ་ཡིན་པ་ཡིན་ན་བཤད་ཆོག་གི་རེད། འདི་ན་ད་འདི་བཤད་སྟངས་དེ་ང་ཚོ་འོག་ནས་ཡོང་གི་རེད། ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། དེ་བྱས། ད་དེ་ལ་B ནང་ལ་ག་རེ་བཤད་ཤག The passive is. ད་passive ཟེར་བའི་གི་བརྗོད་པ་འགྲོ་སྟངས་དེ་ག་འདྲས་རེད་ཟེར་བ་ཡིན་ན་ཟེར་བ་དེ་རེད། Present Simple ཡང་མིན་ན་Past Simple ཟེར་བ་དེ་རེད། ད་འདི་གི་ཚིག་གསུམ་དེ་Present Simple རེད་བ། ང་ཚོ་ཁ་སང་སློབ་ཚན་དང་ཤོས་དེ་ན་བཤད་ཟིན་པ་རེད། རྒྱུན་ལྡན་གྱི་སྐད་ཆ་ཅིག་བཤད་ཡ་ཡིན་པ་ཡིན་ན་is, am, are དེ་ལ་བཤད་ཡ་རེད། རེད། ཡོད། ཡིན། འདུག་ཡོད། མེད། མི་འདུག་ཟེར་བ་ལ་འོ་གོ་གོ་ར། ད་མཚམས་མཚམས་ང་ཚོ་དགག་ཚིག་དེ་སྦྱར་བ་ཡིན་ན། དེ་ནས་འདི་གི་past simple ག་རེ་རེད། འདས་ཚིག་དེ་ནི་was དང་were ཆགས་ཀྱི་ཡོད་རེད། དེ་རེད། ད་བྱས་ཙང་passive ཡིན་པ་ཡིན་ན་ཚིག་འདི་ལྔ་དེ་གང་རུང་བཀོལ་སྤྱོད་བྱས་དེ་དགག་སྒྲ་ལ་བཤད་ཡ་ཡིན་པ་ཡིན་ན་ཨ་ནི་negative བཤད་ཡ་ཡིན་པ་ན་not ཟེར་བ་དང་བྲིས་ཟེར་བ་རེད། དེ་གི་རྗེས་ལ་plus ཟེར་དུས་ཙམ་པ་དེ་གི་རྗེས་ལ་ག་རེ་སྣོན་ཡ་རེད། Past participle. Past participle ཟེར་དུས་བྱ་ཚིག་འདས་པའི་གི་འདས་པ་དེ་བྲིས་ཡ་རེད། ད་དབྱིན་ཇི་གི་ནང་ལ་ད་ལྟ་བ། ཨ་ནི་འདས་པ། འདས་པའི་འདས་པ་ཟེར་བ་དེ་འདྲ་ཡོད་རེད་བ། བྱས་ཙང་བྱ་ཚིག་འདས་པའི་འདས་པ་དེ་བྲིས་ཟེར་བ་རེད། Clean ཟེར་བ་འདི་གི་བྱ་ཚིག་འདས་པའི་འདས་པ་དེ་ཆགས་ཀྱི་ཡོད་རེད། དཔེར་ན་done ཟེར་བ་དེ། འདི་གི་བྱ་ཚིག་འདི་གི་present simple གི་form དེ་ག་རེ་རེད། Do ཟེར་བ་དེ་ཆགས་ཀྱི་ཡོད་རེད་བ། ད་འདི་གི་ཀོན་ཊི་ནུ་ཨེས་ཕོརམ་དེ་ག་རེ་རེད། doing ཟེར་བ་དེ་རེད་བ། ང་ཚོ་ING ཡོད་རེད་བ་དེ་ལ། ད་བྱ་ཚིག་འདི་གི་འདས་པ་ག་རེ་རེད། did ཟེར་བ་དེ་རེད། ད་བྱ་ཚིག་འདི་གི་འདས་པའི་འདས་པ་གི་གཟུགས་དེ་ག་རེ་རེད། done ཟེར་བ་དེ་རེད། ད་འདི་ལ་ག་རེ་ལབ་དགོས་རེད། past participle ལབ་པ། འདི་གི་བྱ་ཚིག་འདི་ལྟ་བུ་གི་མིང་ལ། འདི་past བྱས། འདི་present simple། འདི་present continuous། བྱས་ཙང་དབྱིན་ཇི་གི་བྱ་ཚིག་གཅིག་ལ་གཟུགས་མི་འདྲ་བ་བཞི་ཡོད་རེད་བ། མཚམས་མཚམས་ལ་གཟུགས་འགྱུར་གི་ཡོད་མ་རེད། དེ་ཡིན་ན་འགྱུར་ཡ་ཡོད་རྒྱུ་གི་གཟུགས་དེ་ཡིན་པ་ན་གཟུགས་བཞི་ཐོན་པ་ཆགས་ཡ་ཡོད་རེད། བྱས་ཙང་། པེ་སིབ་ལབ་དུས་ཙམ་པ་ལ་ཨ་ནི་ཚིག་འདི་བཞི། ཚིག་འདི་ལྔ་གང་རུང་བྲིས། དེའི་རྗེས་ལ་ག་ཀི་སྒྲ་བྲིས་ཡིན་ན་ནོཊ་བྲིས། ཨ་ནི་བྱ་ཚིག་འདས་པའི་གི་འདས་པ་དེ་བྲིས་ཟེར་བ་དེ་རེད། ད་ང་ཚོ་འདི་ནས་མར་རིམ་པ་བྱས་ནས་ཅིག་བལྟས་པ་ཡིན་ན། The past participle of irregular verb is ed. ད་འདི་ང་ཚོ་མང་པོ་བཤད་ཟིན་པ་རེད་སློབ་ཚན་འདི་ནས་ཀྱི་ནང་ལ། irregular ཟེར་བའི་གི་དབྱིན་ཇི་གི་བྱ་ཚིག་གཟུགས་འགྱུར་སྟངས་ཁོ་རང་ཚོ་ཡང་སྡེ་ཚན་གཅིག་ཡོད་རེད་བ། ད་དེ་ལྟ་བུའི་གི་བྱ་ཚིག་past participle ཡིན་པ་ཡིན་ན། འདས་པའི་འདས་པ་ཡིན་པ་ཡིན་ན། བྱ་ཚིག་དེ་གི་མཐའ་ལ་ed ཡོང་གི་རེད་ཟེར་བ་དེ་རེད། དཔེར་ན། cling ཟེར་བ་འདི་གི་past participle དེ་ག་རེ། clinged། ed བསྣན་ན་འགྲིག་གི། damage ཟེར་བ་དེ་ལ་འགྲོ་སྟངས་ག་རེ། ed བསྣན་ན་འགྲིག་གི། དེ་ལ་སོགས་པ་ཟེར་དེ་རེད། For a list of irregular past participles. ད་ཡང་irregular ཟེར་བའི་གི་དབྱིན་ཇི་གི་བརྡ་སྤྲོད་ནང་ལ། ད་བྱ་ཚིག་གི་ནང་ལ་གཟུགས་འགྱུར་སྟངས་དེ་འདྲ་ཡོད་རེད། ད་ང་ཚོ་བོད་ཡིག་གི་ནང་ལ་ཡིན་པ་ན་རྟགས་འཇུག་བཟོ་འདྲ། རྟགས་འཇུག་ནང་ལ་ཆ་ཚང་བྱ་ཚིག་ཤེས་དགོས་རེད། དེ་དང་གཅིག་པ་འདྲ་བོ་རེད། བྱས་ཙང་irregular གི་བྱ་ཚིག་དེ་འདྲ་ཡོད་པ་ཡིན་ན་འདི་ལྟ་བུ་གི་ཐོ་གཞུང་མང་པོ་ཅིག་ཡོད་ཟེར་བ་རེད། ད་འདི་ཐོ་གཞུང་དེ་ལྟ་ཡ་ཡིན་པ་ཡིན་ན། See appendix། དེབ་འདི་གི་ནང་ལ་ཁོ་རང་གི་ལྷན་ཐབས་ཨ་ནི་ག་རེ་ཡོད་རེད་ཟེར་བ་ན། appendix གཉིས་པ་ནས་གསུམ་པ་བར་ལ་བལྟས་པ་ཡིན་ན། བྱ་ཚིག་དང་གཅིག་དེ་འདྲའི་གི་དག་ཆ་གི་འགྲོ་སྟངས་མང་པོ་ཅིག་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གི་འདུག་ཕན་ཆེན་པོ་ཡོང་གི་རེད། ད་ང་ཚོ་འདི་གི་དཔེ་མཚོན་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། ད་འདི་ཚོ་ཆ་ཚང་ག་རེ་རེད་ཟེར་བ་ན། ང་ཚོ་པེ་སིབ་སྒང་ལ་ཡོང་གི་རེད། བྱེད་པ་པོ་དངོས་སུ་ཡོད་མ་རེད། དེ་ནས་བྱ་བའི་ཡུལ་དོན་བརྒྱུད་པ་གཅིག་རྩེ་རྩེ་ལ། གོང་གོང་ལ་ཡོང་གི་རེད། མདུན་མདུན་ལ་ཡོང་གི་རེད། ད་དཔེར་ན་ག་རེ་བྱ། Butter is made from milk. ག་རེ་ཟེར་རེད། Butter is made from milk. ཨ་ནི་མར་འོ་མ་ལས་བཟོས་བཞག་པ་རེད་ཟེར་བ་དེ་རེད། Butter is made from milk. Oranges are imported from into Britain. ཨ་ནི་ཚ་ལུ་མ་དེ་ཚོ་ཨ་ནི་དབྱིན་ཇིའི་རྒྱལ་ཁབ་ལ་ནང་འདྲེན་བྱས་བཞག་པ་རེད་ཟེར། Imported ལབ་ཙམ་པ་ལ་རྒྱལ་ཁབ་གཞན་པ་ཅིག་ནས་ནང་འདྲེན་བྱས། How often are these rooms cleaned? འདིའི་ཁང་པ་ཉལ་ཁང་དེ་ཚོ་ཨ་ནི་རྒྱུན་ལྡན་ག་ཚོད་གཙང་མ་བྱེད་ཀྱི་ཡོད་རེད་ཟེར། ཡང་སེ་ཡང་སེ་ག་ཚོད་གཙང་མ་བྱེད་ཀྱི་ཡོད་རེད་ཟེར་བ་དེ་རེད། I am never invited to parties. ང་ཐུགས་སྤྲོ་ལ་ནམ་ཡང་མགྲོན་འབོད་བྱེད་མཁན་མི་འདུག་ཟེར་བ་འདྲ་ཅིག་ཡོད་རེད། This house was built 100 years ago. འདི་ཁང་པ་འདི་ལོ་100གི་གོང་ལ་བརྩིགས་བཞག་པའི་ཁང་པ་ཅིག་རེད། བརྒྱབ་བཞག་པའི་ཁང་པ་ཅིག་རེད། ད་ང་ཚོ་ago ཟེར་བ་འདི་ཁ་སང་སློབ་ཚན་མང་པོ་ནང་ལ་སླེབས་སོང་དེ་རེད། These houses were built 100 years ago. ད་འདི་གཉིས་ཀྱི་ཁྱད་པར་མི་འདྲ་ས་ག་རེ་བྱ། གོང་དེ་ལ་ག་རེ་འདུག་ཁང་པ་གཅིག་རང་སྐད་ཆ་བཤད་ཀྱི་འདུག This house. དེ་ཡིན་པ་ན་ག་རེ་རེད། was ཟེར་བ་དེ་བཤད་དགོས། འདི་ག་རེ་རེད། ཨ་ནི་བྱ་བའི་ཡུལ་གཅིག་ལའང་ཡིན་པ་ཡིན་ན་was བེད་སྤྱོད་གཏོང་། ད་འདི་མ་ཡིན་པ་མང་པོ་ཡིན་པ་ཡིན་ན་these houses were ལབ་ནས་བེད་སྤྱོད་གཏོང་དགོས། མང་པོ་གི་ཨ་ནི་བརྡ་གཏོང་བྱེད་ཀྱི་ཚིག་ཆགས་དགོས་ར་དེ་རེད། When was the telephone invented? ཨ་ནི་ཁ་པར། ཁ་པར་དེ་ག་དུས་གསར་གཏོད་བྱས་བཞག་པ་རེད། Invented ལབ་ཙམ་པ་ལ་གསར་གཏོད་བྱས་པ། When was the telephone invented? ག་དུས་གསར་གཏོད་བྱས་རེད། We weren't invited to the party last week. ཨ་ནི་བདུན་ཕྲག་སྔོན་མ་ལ་ང་ཚོ་ཐུགས་སྤྲོ་ལ་མགྲོན་འབོད་བྱས་ནས་སྐད་བཏང་མ་སོང་ཟེར་བ་དེ་རེད། Was anybody injured in the accident? ད་accident ཟེར་བ་ན་མོ་ཊ་དང་སྦག་སྦག་དེ་འདྲའི་རྡུང་ཁ་བརྒྱབ་པ་ལ་གོ། བྱས་ཙང་རྡུང་ཁ་བརྒྱབ་པའི་སྐབས་སུ་མི་སུ་གང་ཡང་རུང་བ་ཅིག་ནི་རྨས་སྐྱོན་ཕོག་འདུག་པས། རྨས་སྐྱོན་ཤོར་འདུག་པས་ཟེར་བ་རེད། Injured ཟེར་བ་དང་རྨས་སྐྱོན་ཕོག་པ་ལ་གོ། Yes, two people were taken to hospital. འདུག་ནི་མི་གཉིས་སྨན་ཁང་ནང་ལ་ཁྱེར་སོང་ཟེར་བ་དེ་གོ། དེ་ནས་ང་ཚོ་སི་དེ་ལ་ཅིག་བལྟས་པ་ཡིན་ན། ད་was་དང་གཅིག་ཡང་མིན་ན་were་དེ་རྗེས་ལ་born་ཟེར་བ་དེར་སྐྱེས་པ་རེད་ཟེར་བ་དེར་གོ་དགོས་རེད། ད་དེ་མཚམས་མཚམས་ལ་འཁྲུག་ཡ་དེ་འདྲ་འཁྲུག་གཞི་དེ་འདྲ་ཡོང་གི་རེད། ད་དེ་ནང་ལ་དཔེ་མཚོན་ག་རེ་རེད་ཤག I was born in Berlin in 1993. ང་1993་ལོ་ལ་ཨ་ནི་འཇར་མན་གྱི་རྒྱལ་ས་འབར་ལིན་ལ་སྐྱེས་པ་རེད་ཟེར་བ་དེ་རེད། ད་འདི་ག་རེ་ལབ་ཉན་གི་མ་རེད། Not I am born. དེ་འདྲའི་ལབ་ན་རུང་གི་མ་རེད། ནོར་བ་རེད་ཟེར་བ་དེ་རེད། ད་འདི་འདས་པ་ཤེས་དགོས་རེད། ག་རེ་བྱས་ན་བྱ་བ་དེ་འདས་པ་རེད་བ། བྱས་ཙང་འདི་འདྲའི་ཤེས་དགོས་རེད། Where were you born? ཁྱོད་ག་བ་ལ་སྐྱེས་པ་རེད་ཟེར་བ། ད་ལྟ་སྐྱེས་ཚར་བ་རེད་བ། བྱས་ཙང་in Cairo. ད་འདི་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་ལ་སྐྱེས་པ་རེད་ཟེར་བ་དེ་རེད། ད་ངས་ད་གིན་གོང་ལ་ག་རེ་བཤད་སོང་། པེ་སིབ་དང་གཅིག་ཨེག་ཊིབ་གཉིས་མི་འདྲ་ས་གཙོ་བོ་གཅིག་ག་རེ་རེད་ཟེར་ན། བྱེད་པ་པོ་དངོས་སུ་སྨོས་དང་མ་སྨོས་དེ་ཆགས་ཀྱི་ཡོད་རེད། དེ་མ་ཚད་ཨ་ནི་པེ་སིབ་ཡིན་པ་ཡིན་ན་བྱ་བའི་ཡུལ་དེ་བརྗོད་པ་དེ་མདུན་ལ་ཡོང་གི་རེད་ཟེར་བ་དེ་རེད། ད་ཡིན་ན་ཡང་པེ་སིབ་ཀྱི་བརྗོད་པ་ཅིག་བྲིས་ཚར་བའི་གི་རྗེས་ལ་བྱེད་པ་པོ་དངོས་སུ་སྨོས་ཡ་ཡིན་པ་ན་སྨོས་བཤད་སྟངས་འགྲིག་གི་ཡོད་རེད། ད་དེ་ག་རེ་བྱེད་ཡ་རེད། བརྗོད་པ་དེ་གི་མཐའ་ལ་ནི་by་ཟེར་བའི་གི་ཚིག་དེ་སྣོན་ན་འགྲིག་གི་ཡོད་རེད། ད་ང་ཚོ་འདི་གི་དཔེ་མཚོན་དེ་ཚོ་བལྟས་པ་ཡིན་ན། The telephone was invented by Alexander Bell in 1876. ད་ག་རེ་ལབ་སོང་། ཊེ་ལི་ཕོན་དེ་ག་དུས་གསར་གཏོད་བྱས་རེད་ཟེར་ན་1876་ལོ་ལ་གསར་གཏོད་བྱས་རེད། གསར་གཏོད་བྱེད་མཁན་དེ་སུ་རེད་ཤག་ཨ་ལེག་ཛན་ཌར་བེལ་ཟེར་བ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་གིས་གསར་གཏོད་བྱས་རེད། ཨ་ནི་ད་འདི་གི་དོན་དག་ག་རེ་ལབ་དགོས་རེད་ཟེར་བ་ན། Alexander Bell invented it. ད་འདི་ཨེག་ཊིབ་སྒང་ནས་བཤད་པ་ན་དེ་འདྲའི་བྱས་ནས་བཤད་ཡ་རེད། I was bitten by a dog few days ago. ང་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཁྱིས་སོ་བརྒྱབ་སོང་ཟེར་བ་དེ། bitten ཟེར་བ་དེ་ག་རེ་རེད། དེང་སང་གི་སྐད་ཆ་བཤད་སྟངས་བྱས་ན་སོ་བརྒྱབ་སོང་ཟེར་གི་འདུག་དེ་རེད། ད་ངའི་ཕ་ཡུལ་འདྲ་བོ་ཡིན་པ་ན་ཕ་ཡུལ་མི་གི་བཤད་སྟངས་བྱས་ན་ཁྱིས་བསྙབས་སོང་ཟེར་གི་རེད། ཁ་ཤས་ཡང་ཁྱིས་རྨུགས་སོང་ཟེར་གི་འདུག་གང་ལྟར་ཀྱང་ཁྱིས་ཟས་སོང་ཟེར་བ་དེ་ཉིན་ཁ་ཤས་ཀྱི་རྗེས་ལ་ཟ་མཁན་དེ་ག་རེ་རེད་ཤག་ཁྱི་ཆགས་ཀྱི་འདུག་དེ་རེད། Do you like these paintings? ཁྱོད་འདིའི་གི་རི་མོ་དེ་ཚོ་ལ་དགའ་པོ་འདུག་གས་ཟེར་བ་དེ་རེད། They were painted by a friend of mine. འདིའི་གི་རི་མོ་དེ་ཚོ་ད་དེ་ལ་they་ཟེར་བ་དེ་སླེབས་སོང་། they་ཟེར་བ་དེ་མི་ཁོ་ཚོ་ལ་གཅིག་པུ་འཇུག་ཡ་མ་རེད་ཟེར་ནས་ངས་ཁ་སང་མང་པོ་བཤད། འདི་ག་རེ་རེད་ཟེར་བ་ན་they་ཟེར་བ་དེ་ཨ་ནི་བརྗོད་བྱ་གླེང་བྱ་གཅིག་ལས་མང་བའི་དངོས་པོ་ཡིན་པ་ན་ད་ག་རང་ཡང་they་ཟེར་བ་དེ་འཇུག་གི་རེད། དེ་ལ་ག་རེ་བཤད་དགོས་རེད། ཁོ་ཚོ་painting་ཟེར་བ་དེ་བཤད་གི་འདུག painting་ཟེར་བ་དེ་རི་མོ་ལ་གོ་དགོས་རེད། ད་བྱས་ཙང་རི་མོ་གཅིག་ལས་མང་བ་གཉིས་གསུམ་བཞི་ལྔ་ཡོད་ས་རེད་བ། paintings། བྱས་ཙང་painting་མང་པོ་ཡོད་པ་ན་དེ་ཚོ་ཟེར་བ་དེ་ལ་གོ་དགོས་རེད། they་ཟེར་དུས་ཙམ་པ་ལ། ཁྱོད་འདིའི་རི་མོ་འདི་ཚོ་ལ་དགའ་བོ་འདུག་གས་ཟེར། འདི་ཚོ་ངའི་གྲོགས་པོ་ཞིག་གིས་བྲིས་བཞག་པའི་གི་རི་མོ་རེད་ཟེར་བ་དེ་རེད། They were painted by a friend of mine. ངའི་གྲོགས་པོ་ཞིག་གིས་བྲིས་བཞག་པ་རེད་ཟེར་བ་དེ་རེད། བྱས་ཙང་ང་ཚོ་དེ་རིང་གི་སློབ་ཚན་འདི་འདི་ནས་ད་ཁྲིད་ཡ་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ད་ང་ཚོ་རྗེས་མའི་གི་སློབ་ཚན་དེའི་ནང་ལ་ཡང་མུ་མཐུད་ནས་ང་ཚོ་པེ་སིབ་སློབ་ཚན་གཉིས་པ་དེ་ཡོང་གི་རེད། འདི་གལ་ཆེན་པོ་རེད། འདི་གི་པེ་སིབ་གི་འགྲོ་སྟངས་འདི་ཚགས་པར་དང་གཅིག་གསར་འགྱུར་ཀློག་དུས་ཙམ་པ་ལ་མང་པོ་ཡོང་གི་རེད། ག་རེ་བྱས་ལབ་པ་ཡིན་ན་ཚགས་པར་དང་གསར་འགྱུར་གྱི་ནང་ལ་སྐད་ཆ་མང་པོ་ཅིག་ག་རེ་ཟེར་དགོས་རེད། ད་ཁ་སང་གི་གནས་ཚུལ་བྱུང་བཞག་པ་དེ་དེ་རིང་ཁོ་ཚོ་གིས་མར་ཁྱབ་བསྒྲགས་བྱས་ནས་སྤེལ་གྱི་ཡོད་རེད། དེ་སྤེལ་དུས་ཙམ་པ་ལ་ཡང་ཅིག་གནས་ཚུལ་མང་པོ་ཞིག་གསར་ཁ་མེད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་འདི་འདྲ་བྱེད་ཀྱི་ཡོད་རེད། དཔེར་ན། གཅིག་གཅིག་ལ་མི་གཅིག་བསད་བཞག་ལབ་པ་ཡིན་ན་མི་བསད་ཡོད་པ་ཧ་གོ་གི་རེད། ཡིན་ན་བསད་མཁན་སུ་ཡིན་མིན་ཁོ་ཚོ་གིས་གསལ་པོ་ཧ་མ་གོ་དུས་ཙམ་པ་ལ་དེ་ལྟ་བུ་ལ་ཡང་ཅིག་བརྗོད་པ་འདི་བེད་སྤྱོད་བཏང་ཡ་ལ་སྟབས་བདེ་བོ་ཡོད་རེད། ནམ་རྒྱུན་གསར་འགྱུར་དང་ཅིག་ཚགས་པར་ཀློག་དུས་ཙམ་པ་ལ་འདི་གི་བརྗོད་པ་དང་འགྲོ་སྟངས་མང་པོ་ཡོང་གི་རེད། རྣམ་པ་ཚོ་དོ་སྣང་སྤྲད་ཡོང་ན་དེ་རེད། ད་དེ་ནས་ང་ཚོ་འདི་གི་འོག་གི་མཐའ་ལ་ག་རེ་རེད་ཤག is being done, has been done. ད་འདི་ད་ག་རང་ང་ཚོ་འདི་ག་རེ་རེད། པེ་སིབ་གི་འགྲོ་སྟངས་རང་རེད། ཡིན་ན་ཡང་ད་འདི་དུས་ཚོད་ཀྱི་ཡང་ཊེན་སི་དེ་ཙམ་མི་འདྲ་བ་རེད། ད་འདི་ཡུ་ནིཊ་22་རྗེས་མའི་གི་སློབ་ཚན་དེའི་ནང་ལ་ཡོང་གི་རེད། དེ་རྣམ་པ་ཚོ་དེ་རིང་གི་སློབ་ཚན་དེ་དང་འདི་ཡུ་irregular verbs དུ་ལྟ་ཡ་ཡིན་པ་ཡིན་ན་ཡུ་ནིཊ་24་དང་གཅིག་ཨ་པེན་ཌིག་སི་གཉིས་པ་དང་གསུམ་པ་དེབ་འདི་གི་རྒྱབ་ལ་ཡོད་རེད། དེ་ལ་ངེས་པར་དུ་ལྟ་ཡ་བྱེད། དེ་ནས་by་ཟེར་བའི་གི་ཚིག་ད་ང་ཚོ་འདི་གི་སློབ་ཚན་འདིའི་གི་མཐའ་ལ་དེ་ལ་སླེབས་སོང་། ད་ལྟ་བརྗོད་པ་དང་པོ་དེ་ག་རེ་རེད་ཤག The telephone was invented by Alexander Bell in 1875, 76. ད་འདི་ལྟ་བུའི་གི་by་ཟེར་བའི་གི་ཚིག་འདིའི་གི་སྐོར་ལ་རང་སྦྱང་ཡ་ཡིན་པ་ཡིན་ན་ཡུ་ནིཊ་111་ལ་ལྟ་རོགས་བྱེད་ཟེར་བ་དེ་རེད། 111་གི་ནང་ལ་ཆ་ཚང་by་ཟེར་བ་འདི་རང་བྲིས་དགོས། ད་by་ཟེར་བའི་ཚིག་འདི་བེད་སྤྱོད་དཔེ་ཆེན་པོ་ཡོད་རེད། ཨ་ནི་བཀོལ་སྤྱོད་ཞུ་ཡོད་རེད་དེ་རེད། དེ་ནས་ཨེག་ཊིབ་དང་གཅིག་ཕེ་སིབ་གི་འདྲ་ས་དང་གཅིག་མི་འདྲ་ས་གཅིག་ཡོད་རེད་བ། ཞིབ་བསྡུར་འདྲ་བོ་བྱས་ན་བརྒྱུད་པ་འདི་བྲིས་བཞག་པ་དེ་འདྲ་ཡོད། ད་དེ་ཨེ་པེན་ཌིག་སི། དང་པོ་འདི་ནང་ལ་བལྟས་པ་ཡིན་ན་ཨེག་ཊིབ་གི་པི་རེ་ཛེན་ཊི་སིམ་པལ་ཟུར་གཅིག་ལ་བཞག་ཨ་ནི་ཕེ་སིབ་པི་རེ་ཛེན་ཊི་སིམ་པལ་ཟུར་གཅིག་ལ་བཞག་བྱས་ན་བྲིས་བཞག་པ་ཡོད། ད་ཕར་ཚུར་གཅིག་ལམ་སང་མིག་གིས་ལྟ་ཡ་ཅིག་ཡོད་ར། དེ་འདྲ་ཡོང་གི་རེད། དེ་བལྟས་པ་ཡིན་ན་ཡང་ཕན་གི་རེད། སོ་སོ་གཅིག་སེམས་ནང་ལ་ཤར་ཡ་དང་བློ་འཛིན་ཡ་དེ་འདྲ་ལ་ཕན་གི་རེད་བསམ་གི་འདུག་དེ་བྱས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ནས་ཁྲིད་མཚམས་བཞག་གི་ཡིན། རྣམ་པ་ཚོ་ཡང་སོ་སོ་གི་རྗེས་མའི་སློབ་ཚན་དེ་ལ་རེ་སྒུག་བྱེད་ཀྱི་ཡོད་མེད་ན། ངས་རྗེས་མའི་སློབ་ཚན་དེ་གང་མགྱོགས་མགྱོགས་ཁྲིད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་མཇལ་མཇལ་ཡོང་།